ཚུལ་ཁག་ཅིག་ཞུས་པ་ཡིན་ན། ཐའེ་ཝན་ལ་ཡོད་བསྡད་པའི་ཨ་རིའི་གཞུང་ཚབ་ཀྱི་གཞུང་ཚབ་པ་རེ་མོན་ཌི་གྷི་རི་ནི་གིས་བཤད་བྱས་པ་བྱས་ན། ཨ་ནི་རྒྱ་ནག་ནས་ཐའེ་ཝན་ལ་དམག་གི་གནོན་ཤུགས་སྤྲད་བསྡད་ཀྱི་ལས་གཞི་དེ་མཚམས་འཇོག་བྱས་ན་ཡག་པོ་ཡོད་པ་དང་། ཨ་ནི་ད་ལྟའི་ཨ་རི་གི་ངོས་ནས་ཐའེ་ཝན་དང་རྒྱ་ནག་གཉིས་རྒྱལ་ཁབ་གཉིས་ཀྱི་བར་ཡ་གྲོས་མོལ་བྱས་བྱས་གཉིས་ཀའི་བར་ཡ་མ་མཐུན་པ་མཐུན་པ་བཟོ་ཡ་གི་ལས་གཞི་སྤེལ་བ་ཡིན་ན། འདི་ལ་ནི་ཨ་རིའི་ངོས་ནས་རྒྱབ་སྐྱོར་ཡོད་ལབ་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་ཁ་སང་དུ་ཐའེ་ཝན་གྱི་ཁ་གཏད་ཚོགས་པ་ཀོང་མིང་ཏང་གི་ཚོགས་གཙོ་ཆེང་ལི་ཝེན་ཨ་ནི་རྒྱ་ནག་ཡ་ཕྱིན་བྱས། ཨ་ནི་ཁོ་རང་ཚོ་གི་བར་ཡ་རྩ་བའི་དོན་ཚན་10་བྱས་པའི་བཀའ་མོལ་ཅིག་ཡོང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ད་ལྟའི་བར་དུ་ཁོ་རོ་ན་གི་ནད་ཡམས་རྗེས་ལ་ནི་ཐའེ་ཝན་དང་རྒྱ་ནག་གི་བར་ཡ་ཡུལ་སྐོར་འགྲོ་མཁན་དེ་ཏོག་ཙམ་ཉུང་འགྲོ་ཡོད་པ། ད་འདི་ཚོ་གི་ཐོག་ལ་ལས་སླ་རུ་བཏང་ཡ་དང་། ནི་ད་ལྟའི་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་དང་ཧྥུའུ་ཅིན་ནས་ནི་དུ་ཐའེ་ཝན་ལ་ཡུལ་སྐོར་སྤྲོ་འཆམ་དང་ཚོགས་པས་འགྲོ་དགོས་ན་རེད། སྒེར་འགྲོ་དགོས་ན་རེད། དེ་ཚོ་ཚང་མ་ལ་ལྷོད་ཡངས་བཏང་ཡ་གི་བཀའ་མོལ་ཅིག་བྱུང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ད་རྒྱལ་ཁབ་གཉིས་ཀ་གི་ད་ནི་ཉ་གི་རིགས་ཀྱི་ད་ལབ་རུ་བ་ང་ཚོའི་རྒྱ་མཚོའི་ནང་གི་ཉ་དང་འབྲེལ་བའི་ཐོག་ནས་ཟས་ཚོང་མང་པོ་ཞིག་རྒྱག་གི་ཡོད་པ་འདྲ། དེ་ཚོ་གི་ཐོག་ལ་ནི་དོ་དམ་ལྷོད་བཏང་བྱས་ནས་ཕན་ཚུན་ཡང་ཚོང་རྒྱག་ཡ་གི་ཐོག་ལ་བཀའ་མོལ་བྱུང་ཡོད་པའི་གནས་ཚུལ་གཅིག་དང་། ནི་ཐའེ་ཝན་གྱིས་བཟོས་བཞག་པའི་གློག་བརྙན་ཁག་ཅིག་ནི་རྒྱ་ནག་ནང་ལོགས་ཡ་ད་རྒྱ་ནག་ཡ་དོ་ཕོག་མེད་པའི་ཐོག་ནས་གློག་བརྙན་ཡིན་པ་ཡིན་ན་སྟོན་ཆོག་ཡ་གི་ཐོག་ལ་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཐའེ་ཝན་གཞུང་དང་རྒྱ་ནག་གཞུང་གི་བར་ཡ་སྐད་ཆ་མེད་བསྡད་པ་གང་ཡིན་ཟེར་ན། ཐའེ་ཝན་གྱི་ལས་ཐོག་སྲིད་འཛིན་ལའེ་ཆིང་ཏེ་ནི་ཁ་བྲལ་བ་རེད་ཟེར་ནས་ཁོ་རང་གི་ད་ལྟའི་ད་ཐའེ་ཝན་ནི་ཁ་ཁ་རྒྱལ་ཁབ་ལབ་ར་ད་རྒྱ་ནག་གི་མངའ་ཁོངས་ལ་མ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པས་ན་བཀའ་མོལ་ཡོང་གི་མ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ད་ལྟའི་ཁ་གཏད་ཚོགས་པ་གི་ཡིན་ན་ད་ཕ་གི་ལ་ཅིག་སྐད་ཆ་ག་ལ་གང་འཚམ་ཅིག་བཤད་ཐུབ་ཡོད་པ་ལབ་རེད། ད་གང་ལྟར་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་གཟའ་ཉི་མ་ཡ་ད་ལྟའི་ཧྥོག་སི་གསར་ཁང་བརྒྱུད་ནས་བཀའ་མོལ་ཅིག་ནང་ལོགས་ཡ། ད་ལྟའི་རྒྱ་ནག་གིས་ཨི་རན་ཡ་གོ་ལག་ཆ་བཏང་པ་ཡིན་ན། ཨ་ནི་དེ་གིས་རྒྱ་ནག་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་བཟོས་སྲིད་ཀྱི་རེད་ཟེར་བ་ནི་ང་ཚོའི་སྒོ་ཁྲལ་ཡིན་ན་རྒྱབ་ཀྱི་ཡིན། གལ་སྲིད་རྒྱ་ནག་གིས་ཨི་རན་ལ་ཅ་ལག་བཏང་པའི་གནས་ཚུལ་ཤེས་རྟོགས་བྱུང་བྱས་ཧ་གོ་བ་བྱུང་ན། ཨ་ནི་རྒྱ་ནག་གི་ཅ་ལག་ཚང་མ་ཡ་སྒོ་ཁྲལ་50%་སྤར་གྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ཨ་རིའི་གསང་བའི་ལས་ཁུངས་ཀྱི་གནས་ཚུལ་བཤད་བྱས་པ་བྱས་ན། རྒྱ་ནག་གི་ད་ལྟའི་ཨེན་ཊི་ཨེར་ཀྲབ་ཊི་ལབ་རེད། ད་གང་ལྟར་དེ་ཨེན་ཊི་མི་སའིལ་ད་ལྟ་དེ་འདྲའི་གི་ད་གནམ་དམག་གི་དེ་འདྲའི་ཡང་ཁ་གཏད་བྱེད་མཁན་གྱི་གོ་ལག་ཆ་ནི་འདུག་རྒྱལ་ཁབ་གསུམ་པའི་བརྒྱུད་ནས་ནི་འདུག་ཨི་རན་ལ་བཙོང་ཡ་གི་འཆར་གཞི་ཡོད་སྟབས་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་བཀའ་མོལ་པ་ལབ་རེད། ད་སི་པོག་པར་སན་གྱིས་བཤད་བྱས་པ་བྱས་ན། རྒྱ་ནག་གིས་དེ་འདྲའི་བཙོང་མྱོང་མེད་ཟེར། ང་ཚོས་ད་ལྟ་བར་དུ་དེ་འདྲའི་རྙོག་དྲ་ཡོད་བསྡད་སའི་གི་ས་ཆ་ནང་ལོགས་ཡ་ཐེ་བྱུས་བྱས་བྱས་ལས་ཀ་བྱེད་མྱོང་མེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྩ་བའི་ད་འབྱུང་འགྱུར་ཡོང་འགྱུར་ཟླ་བ་5་པའི་ཚེས་15་ནས་14་ནས་15་བར་ནི་ཨ་རིའི་སྲིད་འཛིན་ཀྲམ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དངོས་སུ་ཐུག་འཆར་ཡོད་པའི་གནས་ཚུལ་བཅས་ཆགས་བསྡད་པ་རེད། དེ་ནས་ཀོ་རི་ཡ་གི་སེམ་སང་བཟོ་གྲྭའི་ད་འཕྲུལ་ཆས་ཀྱི་ཅ་ལག་རིགས་བཟོ་ཡ་མང་པོ་ཅིག་རྒྱ་ནག་ནས་ཕྱིར་འཐེན་བྱས་བྱས་རྒྱལ་ཁབ་གཞན་པ་ལ་གནས་སྤོས་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ལྷོ་ཀོ་རི་ཡ་གི་ད་ལྟའི་ད་འཕྲུལ་ཆས་བཟོ་གྲྭ་གཙོ་བོ་སེམ་སང་གིས་བཤད་བྱས་པ་བྱས་ན། རྒྱ་ནག་ནང་མར་ཐོན་ཡ་དེ་ནི་རྒྱ་ནག་ནང་ལོགས་ཡ་འགྲན་རྩོད་ཆེན་པོ་འདུག་ད་རྒྱ་ནག་ཁོ་རང་ཚོ་གིས་ཡང་ད་འཕྲུལ་ཆས་ཀྱི་ཅ་ལག་མང་པོ་ཐོན་གྱི་ཡོད་རེད་བ། ད་དེ་མཉམ་དུ་འགྲན་བསྡུར་བྱས་ནས་འགྲོ་དགོས་ཀྱི་ཡོད་དུས། ཨ་ནི་སེམ་སང་གོང་ཆེན་པོ་བྱས་ནས་རྒྱ་མིའི་ཅ་ལག་གོང་ཁེ་པོ་ཆགས་འདུག་ཁོ་ཚོ་ཚོང་གི་ཐོག་ནས་ད་འགྲན་བསྡུར་འགྲོ་མ་སོང་ན་ཕམ་ཁ་བྱུང་བྱས་ནས་ཕྱིར་འཐེན་རྒྱབ་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་དེའི་ནང་ནས་ཁོ་རང་ཚོ་མང་ང་དེ་མར་ཐོན་ཏེ་ནི་ད་ནང་གི་ཅ་ལག་ད་ཆ་སྒམ་ད་ག་རེ་ནི་དེ་རིགས་དེ་མར་ཐོན་གྱི་ཡོད་པ། ཨ་ནི་ད་ལྟའི་ཁ་པར་དང་དེ་འདྲའི་གི་ཡང་རིགས་གཅིག་མུ་མཐུད་ནས་ནི་འདུག་ས་རྒྱ་ནག་ནང་ལ་བཟོ་སྐྲུན་གྱི་ལས་ཀ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྒྱ་ནག་དང་ཡུ་རོབ་གཉིས་ཟུང་འབྲེལ་གྱི་ཐོག་ནས་ནི་ད་ལྟ་སི་པེ་སི་མི་ཤིན་ད་གོ་ལའི་བར་སྣང་ལབ་རུང་འཛམ་གླིང་གི་བར་སྣང་ཁམས་ལ་ཞིབ་འཇུག་གི་དེ་འདྲའི་འཕྲུལ་ཆས་བཏང་ཡ་གི་ད་ལས་དོན་སྒྲུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྩ་བའི་རྒྱ་ནག་དང་ཡུ་རོབ་གཉིས་ཀྱི་ལས་གཞི་སི་མའིལ་རོ་ད་ང་ཚོའི་འཛུམ་མདངས་ལབ་ནས་དེ་འདྲའི་གི་ལས་འཆར་ཅིག་ས་སྔོན་མ་ 2016་ནས་འགོ་བཙུགས་བྱས་ལས་ཀ་དེ་བྱས་ཡོད་པ་འདྲ་ཡིན་ནའི་ད་དེའི་བར་ནས་ཀྱི་འགལ་རྐྱེན་དཀའ་ངལ་མང་པོ་ཅིག་འཕྲད་བྱས། ད་གོ་ལའི་ཆབ་སྲིད་རེད། ད་འདི་ན་ཨ་རི་གི་ཐེ་བྱུས་ད་དེ་འདྲ་མང་པོ་གི་ཐོག་ནས་ནི་ལས་གཞི་དེ་ད་ལྟ་བར་དུ་གྲུབ་ཐུབ་མེད་པའི་གནས་ཚུལ་ཅིག་རེད། ད་ཤ་ད་གྲུབ་ལ་ཉེ་བ་ཡོད་པའི་གནས་ཚུལ་ཅིག་རེད། དེ་ནས་རྒྱ་ནག་གི་ད་ལྟ་ང་ཚོ་རྩ་ཡི་རིག་པ་ལབ་དགོས་རེད། ནིའུ་རོ་ཊེག་ནོ་ལོ་ཇི། ང་ཚོ་ད་གཟུགས་པོ་རྩ་ཡོད་རེད་བ། སྨན་ཁང་ཡིན་ན་ནིའུ་རོ་ཧོ་སི་པི་ཊལ་ལབ་ཀྱི་འདུག་ད་དེ་ལ་རྩ་གི་སྨན་ཁང་དེ་འདྲ་ལབ་ཀྱི་འདུག་དེ་འདྲའི་གི་རུ་ཁག་ཡང་ཁོ་རང་ཚོ་འཕྲུལ་ཆས་རུ་ཁག་ཡོད་པ་འདྲ། ཁོ་རང་ཚོ་གི་མི་གི་ལག་པ། ད་མི་གི་ལག་པ་ནང་བཞིན་བེད་སྤྱོད་བཏང་ཡས་བྱོས་རོགས། མཛུ་གུ་འགུལ་སྐྱོད་རྒྱག་ཡས་དང་མཛུ་གུ་གི་ལས་སྟངས་ཚང་མ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་སྐོར་ར་རྒྱབ་དགོས་ན་ཚང་མ་ད་མི་གཅིག་གི་ལག་པ་གི་བྱས་པ་ནང་བཞིན་བྱས་ཐུབ་ཡས་ཀྱི་ནི་འཕྲུལ་ཆས་བཟོ་གི་ཡོད་པའི་གནས་ཚུལ་ཅིག་རེད་ཤག་ད་གང་ལྟར་ལས་གཞི་འདི་ག་ལ་གང་འཚམ་ཡག་པོ་བྱུང་ཡོད་པ། ནི་ཕྱོགས་གཡས་གཡོན་ག་བ་སྐོར་ར་རྒྱབ་དགོས་ན་ད་དེ་ལྕགས་ཀྱི་མཛུ་གུ་ལབ་དགོས་རེད། འཕྲུལ་ཆས་ཀྱི་མཛུ་གུ་དེ་སྐོར་ར་རྒྱབ་བྱས། ད་གང་ལྟར་མ་འོངས་པ་མི་གཅིག་གི་ལག་པ་གིས་ཅ་ལག་ཟིན་ཡ་གློད་ཡ་འབུད་རྒྱག་བཏང་ཡ་ག་རེ་ཡིན་ན་ད་དེ་བྱེད་ཐུབ་ཡ་གི་ཚད་གཞི་ལ་སླེབས་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ཉེན་རྟོག་པའི་རུ་ཁག་གིས་ཁ་སང་དུ་སོ་དྲ་རྐུ་རྒྱག་མཁན་དྲ་ཐོག་ནས་ད་པེ་ཤག་རྐུ་མ་རྒྱག་མཁན་བའི་བི་དུལ་ཁཱན་ལབ་མཁན་ཕོ་གསར་ཅིག་འཛིན་བཟུང་བྱས་ཤག་ད་དེ་འཛིན་བཟུང་བྱས་ཡ་དེ། སྔོན་མ་རྒྱ་གར་གྱི་གཞུང་གི་ལས་བྱེད་ཟུར་པ་ཅིག་གིས་ད་ཁོ་རང་ཡ་ནི་དུ་སོ་དྲ་ཐོག་ནས་ཚོང་རྐུ་མ་ཤོར་བྱས་ནི་པེ་ཤག་མང་པོ་ཅིག་ཤོར་སོང་ཟེར་ནི་དེབ་སྐྱེལ་བྱས་ཡོད་པ་དང་། ད་དེའི་གི་མི་དེ་བཙལ་ནས་འགྲོ་ཡོང་དུས་ཨ་རུ་ན་ཅལ་པར་དེཤ་གི་ཕ་གི་ད་བོད་དང་ཨ་རུ་ན་ཅལ་པར་དེཤ་གི་ས་མཚམས་ལ་ནི་དུ་རི་སྒང་བེད་ཁོ་ན་ད་རྒྱ་མཚོ་ནས་ཡ་བྱས་ན་ཁོ་ཚོ་གི་ཁ་ལོ་ཕིཊ་1000་གི་ཐོག་ལ་ད་གང་ལྟར་གནམ་གཤིས་གྲང་མོ་ཡོད་ས་དེ་འདྲ་ཅིག་ལ་བསྡད་བྱས་ནི་ཁོ་གི་དྲ་རྐུ་བརྒྱབ་བྱས། ཚོང་རྐུ་མ་བརྒྱབ་བྱས་དེ་འདྲ་བྱེད་ཀྱི་ཡོད་པ་འཛིན་བཟུང་བྱས་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟ་སྤེན་གྱི་སྲིད་བློན་པེ་ཏྲོ་ཤན་ཤེ་རྒྱ་ནག་ཡ་བསྐྱར་དུ་འཚམས་གཟིགས་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ། ད་ཁོ་རང་གི་དུས་ཡུན་ལ་འཚམས་གཟིགས་ཐེངས་བཞི་པ་དེ་ཆགས་ཡོད་པ་དང་། ད་ལྟའི་ཆ་ནས་སྤེན་དེ་ཨ་རི་ཡ་ཏོག་ཙམ་ཅིག་ཁ་གཏད་དང་རྒྱ་ནག་ཡ་མཐུན་ཕྱོགས་ཀྱི་རྣམ་པ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཉེ་ཆར་ཨ་རི་གིས་ཨི་རན་ཡ་དམག་བརྒྱབ་དང་དེ་འདྲའི་གི་ཐོག་ལ་ཡིན་ཁོ་རང་གིས་སྐྱོན་བརྗོད་བྱས་ཡོད་པ་དང་། ཨི་ཟི་རེལ་དང་ད་ལྟའི་སྤེན་གྱི་བར་ཡ་འབྲེལ་བ་སྡུག་རུ་ཕྱིན་པའི་ཐོག་ནས་ད་ཁ་སང་དུ་ཨི་ཟི་རེལ་གྱིས་སྤེན་གྱི་འཐུས་མི་ད་ལྟ་གྷ་ཛ་བསྐྱར་གསོ་གི་ཚོགས་པ་ནང་ལོགས་ནས་མར་ཕུད་པ་དེ་འདྲའི་བྱུང་བ་རེད། བྱས་ཙང་གི་ད་ད་ལྟའི་སྤེན་དེ་ཡང་རྒྱ་ནག་དང་མཐུན་ཕྱོགས་ཡག་པོ་ཆགས་བྱས་གང་ལྟར་རྒྱ་ནག་ལ་བསྐྱར་དུ་འཚམས་གཟིགས་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་རྒྱ་ནག་གི་ད་ལྟའི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་རེད། ད་ནང་བཞིན་རྒྱ་གར་རེད། ཤིན་ཅང་རེད། དེ་གི་བར་དེ་ཡ་ཁན་ཊི་རེད་བ། ད་ཁན་ཊི་གསར་པ་ཅིག་བཟོ་གི་ཡོད་པའི་གནས་ཚུལ་ཅིག་རེད་ཤག་ད་ཁན་ཊི་ལབ་ན་ང་ཚོའི་རྒྱལ་ཁབ་དེ་ཁན་ཊི་རེད་བ། ད་ད་ལྟ་དེ་ཁན་ཊི་ལབ་ན་ང་ཚོའི་གི་མངའ་སྡེ་རྫོང་ལབ་ཡོད་རེད་བ། ད་དེ་འདྲའི་གི་རིམ་པ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་རིམ་པ་གཅིག་ད་ལྟའི་རྒྱ་གར་ལ་དྭགས་ཀྱི་ངོས་ཕྱོགས་དང་ཕར་ཕྱོགས་ངོས་ལ་ཡུ་གུར་དང་ད་དེ་འདྲའི་གི་བར་ཡང་གསར་པ་གཅིག་བཟོ་གི་ཡོད་པ་དེ་ཡང་ནི་ད་རྒྱ་གར་ལ་ཡང་མ་འོངས་པ་ཉེན་ཁ་གི་གནས་སྟངས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་འདི་གོང་ཡ་རྒྱ་ནག་གི་ད་ལྟའི་ཤིན་ཅང་ནང་ལོགས་ཡ་འདི་གཅིག་མཚུངས་ཀྱི་ལུང་པ་དེ་འདྲ་གཉིས་བཟོས་ཡོད་པའི་གནས་ཚུལ་བཅས་རེད་དེ། འདི་སྐབས་སུ་ཡིན་ན་རྒྱ་གར་གྱི་ཁ་ལོ་ད་དགག་པ་ཤུགས་ཆེན་པོ་བརྒྱབ་པ་ཡིན་པ་འདྲ་ནི་ད་ད་ལྟ་མུ་མཐུད་ནས་གསུམ་པ་གཅིག་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་གྱི་རྒྱ་ནག་གི་གནམ་གྲུ་ད་སྔོན་མ་ཉོས་བྱས་ད་ད་ལྟ་བར་དུ་བེད་སྤྱོད་བཏང་མ་ཐུབ་པའི་ཐོག་ནས་བལ་ཡུལ་སྒོར་མོ་བི་ལིན་50་གི་ད་དཔེ་ཆ་ནི་བེད་སྤྱོད་མེད་པ་བྱས་བྱས་གནམ་གྲུ་འདུག་སེ་གནམ་ཐང་ལ་ད་ལྟ་ལུས་བསྡད་པ། ད་འདིའི་གནམ་གྲུ་དེ་ཚོ་བལ་ཡུལ་ཁོ་རང་ཚོ་གིས་བེད་སྤྱོད་བཏང་ཐུབ་ཀྱི་མེད་པ། ཨ་ནི་ཡང་ཕྱི་ལོགས་ཀྱི་བཟོ་གྲྭ་དེ་འདྲས་རེད། ཡང་བལ་ཡུལ་ནང་ལོགས་ཀྱི་གནམ་གྲུ་བཏང་མཁན་དེ་འདྲས་ཀྱི་རུ་ཁག་ཡ་ཨ་ནི་གནམ་གྲུ་གཡར་དགོས་ཡ་ལབ་ནས་སུ་གང་ཅིག་ལེན་གྱི་མེད་པ། ད་གང་ལྟར་རྒྱ་མིའི་གནམ་གྲུ་བྱས་ཨ་ནི་འདིའི་གི་འཕྲུལ་ཆས་དེ་མང་ཆེ་རྒྱ་ཡིག་ཐོག་ནས་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་ད་བལ་ཡུལ་གྱི་སྤྱི་གླིང་དེ་ལས་མེད་པ་ལྷག་བསྡད་པ་གནས་སྟངས་བཅས་རེད་དེ་ཤག་རྩ་བའི་གནམ་གྲུ་ཆེ་ཆུང་ཁག་གཉིས་ཡོད་བསྡད་པའི་གནས་ཚུལ་གཅིག་དང་། ད་གནམ་གྲུ་འདི་གཉིས་དེ་བལ་ཡུལ་གྱི་གནམ་ཐང་ཡ་བསྡད་བྱས་ད་འདི་གི་གཅིག་གནམ་གྲུ་གནམ་ཐང་ཡ་བཞག་ན་པར་ཀིང་གི་གཅིག་གླ་ཆ་ནི་ད་ག་ནང་བཞིན་ཨིན་ཤུ་རན་སི་གི་དཔེ་ཆ། ནི་འདི་གི་འཕྲུལ་ཆས་བདག་སྐྱོང་བྱས་ཀྱི་དཔེ་ཆ། ད་དེ་འདྲས་བྱེད་དུས་ནི་གནམ་གྲུ་གཉིས་འདི་གནམ་གྲུ་གཉིས་ད་བཞི་ཡོད་པ་འདྲ། དེ་འདྲ་ཞིག་རེད་དེ་ཤག་གང་ལྟར་འདི་གི་གནམ་གྲུ་འདི་ཚོ་གི་བལ་ཡུལ་ཡ་ལོ་རེ་ཡ་ནི་བལ་ཡུལ་སྒོར་མོ་ས་ཡ་ ཉིས་བརྒྱ་གི་ཡོང་འབབ་བཅས་མེད་པར་འགྲོ་སོང་ཕར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ད་ལྟའི་བལ་ཡུལ་གྱི་འདི་རྒྱ་ནག་ནང་ཕར་ལེན་རོགས་བྱེད་ལབ་ན་ལེན་གྱི་མེད་པ། ཨ་ནི་གཡར་དགོས་ལབ་ན་འཁྱེར་གྱི་མེད་པ། ད་གང་ལྟར་རྒྱ་ནག་གི་དང་པོ་བཙོང་ཡ་དེ་2014་ལོ་ལ་དུ་བཙོང་ཡ་གི་འགོ་བཙུགས་ནས་བཙོང་ཡོད་པ་དང་། ཨ་ནི་ཡང་རྗེས་སུ་2018་ལོ་ལ་འགོ་ནས་ཡང་བསྐྱར་བཙོང་བྱས་གཉིས། ད་དུ་ཕྱིན་བཞི་གཅིག་མ་ད་དེ་ཉོས་ནས་ལྡབ་རེ་ལས་བྱས་ཡོད་རེད། ད་གང་ལྟར། ད་དེ་འདྲ་བྱེད་དུས་རྒྱ་མི་གི་བུ་ལོན་གཡར་བྱས་གནམ་གྲུ་གོང་ཁེ་པོ་བྱས་ནས་བཙོང་། བལ་ཡུལ་གྱི་བེད་སྤྱོད་བཏང་མ་ཐུབ། བལ་ཡུལ་ལ་ད་ད་ག་སེ་དེ་གི་བུ་ལོན་དང་སྐྱེད་ཀ་དང་དེ་འདྲ་བྱས་ནས་ཡོང་འབབ་ལོག་པ་ཅི་གང་མེད་པའི་ཐོག་ལ་ནི་འགྲོ་སོང་འཕར་མ་ཤུགས་ཆེན་པོ་འགྲོ་གི་ཡོད་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བརྩི་གི་འདུག་བ། ད་དེ་བྱེད་དུས་དུམ་བུ་གསུམ། ཨོ་ད་ཁ་སང་གཟའ་ཉི་མ་ད་ད་ཟླ་བ་ས་ཆ་ཁ་ཤས་ལ་ད་དེ་འདྲ་གི་གནས་ཚུལ་ཅི་འདྲ་མི་འགྲོ་ཁ་ཅིག་མ་ཞུས་པ་ཡིན་ན། ད་ལྟའི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཨི་རན་གྱི་སྲིད་འཛིན་མ་སུད་པེ་ཛེ་སི་ཁན་ཡ་གཟའ་ཉི་མ་ཡ་ཁ་པར་བརྒྱབ་བྱས་ནས་ད་ར་ཤི་ཡ་གིས་ད་ལྟའི་ཨ་རི་དང་ཨི་རན་གྱི་བར་ཡ་ད་གྲོས་མོལ་བྱས་ཀྱི་འགན་ཨ་ནི་ང་ཚོས་ཀྱི་ད་འཁྱེར་དགོས་ན་ང་ཚོས་འཁྱེར་གྱི་དེ་བྱེད་ཀྱི་ཡིན་ཟེར་བ་གང་ལྟར་ད་དེ་གི་གྲོས་མོལ་གྱི་བར་ཡ། བར་འདུག་བྱེད་མཁན་ལོག་རེད། འོ་ན་འགན་འཁྱེར་མཁན་དེ་ང་ཚོས་བྱེད་དགོས་བྱུང་ན་ཆོག་གི་རེད་ཟེར་འདི་འདྲ་གི་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་ཤག་ད་དེ་བྱུང་ཡ་དེ་ཁ་སང་པ་ཀི་སི་ཐན་གྱིས་འགན་འཁྱེར་བའི་ཐོག་ནས་ཨ་རི་དང་ཨི་རན་གྱི་གྲོས་མོལ་དེ་ཞི་འགྲིག་མ་བྱུང་བའི་རྗེས་ལ་ནི་ར་ཤི་ཡ་མདུན་ལ་ཐོན་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ད་ལྟའི་ཨ་ཧྥེ་རི་ཁའི་རྒྱལ་ཁབ་ཡུ་གན་ཌ། ཡུ་གན་ཌ་གི་སྲིད་འཛིན། མེ་སི་ཝེ་ནི་གི་བུ་ད་ད་ལྟ་ཁོ་རང་ཨ་ཧྥེ་རི་ཁའི་དམག་སྤྱི་ཆགས་བསྡད་ཀྱི་ཡོད་པ་འདྲ། ཁོ་རང་གིས་ཏུར་ཀི་ལ་སྡིགས་ར་བཏང་བྱས་ནི་ཏུར་ཀི་གིས་ཁོ་རང་དངུལ་ཁང་ནང་ལོགས་ཡ་ཌོ་ལར་བི་ལིན་1་དང་ནི་ད་ནང་བཞིན་ཏུར་ཀི་གི་བུ་མོ་མཛེས་ཤོས་ཅིག་ཁོ་ལ་མནའ་མ་མ་སྤྲད་པ་ཡིན་ན། ནི་ཡུ་གན་ཌ་དང་ཏུར་ཀི་གཉིས་ཀྱི་བར་ཡ་འབྲེལ་བ་བཅད་ཀྱི་ཡིན་ཟེར་ལ་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདི་འཛམ་བུ་གླིང་ནང་ཡང་ད་ལྟའི་གནས་ཚུལ་དེ་ཆེན་པོ་འགྲོ་ཡ་ད་གང་ལྟར་བུ་དེ་ཁོ་རང་གི་ད་ཁ་ལོ་སྒེར་དོན་གྱི་ཐོག་ལ་ནི་རྒྱལ་ཁབ་ཀྱི་འབྲེལ་བ་བཅད་ཀྱི་ད་སྡིགས་ར་བཏང་པ་དེ་སྤྱི་ཚོགས་དྲ་རྒྱའི་ནང་ལ་བྲིས་བྱས་ད་དཔེ་ཆ་ལོངས་པ་ཙམ་མ་ཡིན་པ་ནི་བུ་མོ་ཡིན་ན་མནའ་མ་དགོས་ཀྱི་ཡོད་ཟེར་དེའི་ཏུར་ཀི་གི་བུ་མོ་མཛེས་ཤོས་དེ་དགོས་ཀྱི་ཡོད་ཟེར་ལབ་བྱས་ད་གང་ལྟར་དེ་འདྲའི་གི་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཏུར་ཀི་གི་སྲིད་འཛིན་ཐ་ཡིབ་ཨར་ཏོ་གན་གྱིས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ལ། ཁྱེད་རང་ཨ་ནི་ང་ཚོའི་དུས་ཚོད་ཀྱི་སྐབས་སུ་ད་ད་ལྟའི་དུས་ཚོད་ཀྱི་སྐབས་སུ་ཧི་ཏི་ལར་དེ་ཁྱེད་རང་རེད་ཤག་ཟེར་བ། ནས་ཁྱེད་རང་གིས་ངའི་གི་སྟོབས་ཤུགས་དེ་ཤེས་ཀྱི་མ་རེད། ང་ཚོའི་ད་ལྟའི་ཀ་ར་པག་ལས་ཅིག་ད་ད་ལྟ་ལི་པི་ཡ་དེ་ཚོའི་ནང་ལོགས་ལ་ཏུར་ཀི་གི་དེ་ཐེ་བྱུས་ཆེན་པོ་ཞིག་འཛུལ་ཡོད་པ་འདྲ། དེ་ཚོའི་ནང་འཛུལ་བ་ནང་བཞིན་ངས་ཀྱིས་ཁྱེད་རང་ཚོ་ལ་བྱེད་ཐུབ་ཀྱི་ཡོད་ཟེར་བ། སུ་གང་ཅིག་གིས་ང་ཚོ་བཀག་ཐུབ་ཀྱི་མ་རེད། བྱས་ཙང་གི་ཏུར་ཀི་ནས་ཨི་ཟི་རལ་ཡ་ད་གང་ལྟར་བཙན་འཛུལ་བྱས་ཀྱི་སྡིགས་ར་བཏང་པའི་གནས་ཚུལ་བཅས་བྱུང་བསྡད་པ་རེད་ཤག་ད་འདིའི་ཁ་སང་དུ་ཨི་ཟི་རལ་སྲིད་བློན་གྱིས་ཏུར་ཀིའི་སྲིད་འཛིན་ཡ་ཕར་ཁྱད་གསོད་བྱས་པའི་ལན་འདེབས་ལ་ཡོང་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་ཁེ་ན་ཌ་གི་སྲིད་བློན་མར་ཁེར་ནི་གིས་གཟའ་སྤེན་པ་ཡ་བཀའ་མོལ་བཅས་ཀྱི་ནང་ལོགས་ཡ། ད་ད་ལྟ་བར་དུ་ནི་ཁེ་ན་ཌ་གིས་ཨ་རི་ཡ་རེ་བ་ཆེན་པོ་བརྒྱབ་བྱས་ཨ་རི་ལ་བསྙེས་ནས་བསྡད་བསྡད་ཀྱི་དུས་ཚོད་དེ་ད་རྫོགས་ཡ་གི་དུས་ཚོད་སླེབས་པ་རེད། ད་ཁེ་ན་ཌ་གི་དམག་དོན་ཡིན་ན་སོ་སོའི་དམག་གི་དཔལ་འབྱོར་ཟུར་བཀག་བྱས་བྱས་ནས་སོ་སོའི་གི་འགྲོ་སོང་བཏང་པའི་ཐོག་ནས་སོ་སོའི་གི་རྒྱལ་ཁབ་ལ་ཚུར་དམག་གི་ལག་ཆ་ཉོས་བྱས། དེ་སྔོན་ཡིན་ན་ད་ཁེ་ན་ཌ་གིས་ཨ་རིའི་དམག་གི་ནང་ལོགས་ཡ་དཔེ་ཆ་བླུགས་བྱས་ཨ་ནི་ཨ་རི་གི་གོ་ལག་ཆ་ཉོས་བྱས་ད་གང་ལྟར་ཁེ་ན་ཌ་གི་སྲུང་སྐྱོབ་དེ་ཨ་རི་གིས་བྱས་འགྲོ་དེ་རེད་ཤོད་དེ་མེད་འགྲོ། ད་གང་ལྟར་ང་ཚོའི་གི་ཌོ་ལར་རེ་རེ་ནས་པེ་ཆ་70་ཨ་ནི་ཨ་རི་ལ་འགྲོ་གི་ཡོད་པ་རེད། ད་དེ་འགྲོ་མ་དགོས་པ་བྱས་བྱས་ཌོ་ལར་1་ཡིན་ན་ཌོ་ལར་1་གི་གོ་ལག་ཆ་ག་རེ་རག་ཡོད་ན་ད་དེ་ཁེ་ན་ཌ་ལ་ཉོ་ཡ་ལས་བྱེད་རོགས། ད་དེ་འདྲའི་གི་ཐོག་ནས་སྲིད་བྱུས་གསར་པ་འདིང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ང་ཚོས་གནས་ཚུལ་ཁག་ཅིག་ཞུས་པ་རེད། ད་ཁ་སང་གཟའ་ཉི་མ་ཡ་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་གི་འོས་བསྡུ་བྱས་པའི་ཐོག་ནས་ད་ལྟའི་ད་ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་ཡ་ནི་འབྲེལ་བ་བཟང་པོ་ཡོད་མཁན་གྱི་ཆབ་སྲིད་ཚོགས་པ་རུ་ཁག་ནི་འོས་ཐོབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ལྟའི་ཧང་ག་རི་གི་འོས་བསྡུ་དེ་ལ་ཅིག་ཨ་རི་རེད། ར་ཤི་ཡ་རེད། ཡུཀ་རེན་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཚང་མས་ཀྱིས་ད་ངོ་མཚར་དང་དོ་སྣང་ཆེན་པོ་བྱས་བསྡད་པའི་གནས་སྟངས་བཅས་བྱུང་བ་རེད། དེ་གཙོ་བོ་དེ་ད་ལྟའི་ཡུ་རོབ་ སྤྱི་མཐུན་རྒྱལ་ཁབ་ཀྱིས་ད་ཡུཀ་རེན་ཡ་རོགས་པ་བྱེད་ག་འགྲོ་དུས་ཧང་ག་རི་གིས་ཕྱིར་འཐེན་བྱས་བྱས་ད་གང་ལྟར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཐག་གཅོད་མང་ང་དེ་ཆད་དེ་ཚོ་མང་ཆེ་ད་གང་ལྟར་འཐུས་མི་27 28་ག་རེ་ཡོད་པ་འདི་ཚང་མས་ངོས་ལེན་དགོས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་བཀག་སྡོམ་བྱས་བཞག་པ་མང་པོ་བྱུང་བ་རེད། ཁྱེད་ཚོ་གི་ར་ཤི་ཡ་གི་མཐུན་ཕྱོགས་ལ་འཇུས་པ་རེད། ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་དང་ཡང་འབྲེལ་བ་ཡག་པོ་ཡོད་བསྡད་པའི་གནས་ཚུལ་བཅས་ཡོད་པ་རེད། བྱས་ཙང་ད་གང་ལྟར་ཁ་སང་ཁོ་རང་གི་ད་འོས་ཤོར་བྱས་ཝིག་ཊར་ཨོར་བན་ལོ་62་བྱས་བྱས་ལོ་16་ཁོ་རང་གི་སྲིད་གཞུང་འཛིན་པའི་ཐོག་ནས་ཁ་སང་ཕམ་ཉེས་ཆེན་པོ་ཐོབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟའི་ཧང་ག་རི་གི་ཆབ་སྲིད་ཚོགས་པའི་ད་ཁ་གཏད་ལབ་ར་ཁ་གཏད་ཀྱི་གཙོ་བོ་པི་ཊར་མེག་ཡར་ལབ་ཞིག་ཁོ་རང་ལོ་45་བྱས་བྱས་ཕོ་གསར་ལོ་ཆུང་བཅས་ལ་འོས་ཐོབ་ཡོད་པ་དང་ནས་ཁོ་རང་གི་ཤོག་ཐོག་ཡང་རྐུབ་བཀྱག་ཡིན་ན་རྦད་ཁོ་རང་ཚད་མཐོ་པོ་ཐོབ་བྱས་རྐུབ་བཀྱག་199་ཡོད་པ་ནས་138་ད་ཕལ་ཆེར་ཐོབ་ཡས་ཀྱི་རེ་བ་ལབ། ད་ཁོ་ཚོ་གྲངས་ཀ་བརྩིས་དོན་གཅིག་མངའ་སྡེ་མངའ་སྡེ་ངོ་བརྩི་གི་འདུག་བ། ད་དེ་བྱེད་དུས་དུམ་བུ་གསུམ་ལ་བཏང་བ་ཡིན་ན་དུམ་བུ་གཉིས་ལྷག་ཐོབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག།